ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་ཡ། ཅན་དི་གར་སྤྱི་སྤྱོད་རླངས་འཁོར་བབས་ཚུགས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་རེས་ག་རེ་ཆགས་འདུག་འགྲོ་བསྡད་ཡོད་ཟེར་ན། ང་རང་ཚོ་བོད་ཁྱིམ་གྱི་དབྱར་ཁའི་ཉིན་བཅུའི་གུང་སེང་དུ་སླེབས་བསྡད་ཡོད་རེད། དེ་ནང་བཞིན་རྡ་རམ་ས་ལ་ཡ་ད་ལྟ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནང་ལ་ཡ་གོང་ས་མཆོག་གིས་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ལོ་ལྟར་གནང་གི་ཡོད་པ་ནང་བཞིན་གྱི་ཚེས་30དང་31ཉིན་མོ་འདི་ལ་ཡ་ནང་ཆོས་ངོ་སྤྲོད་གནང་གི་ཡོད་པ་སོང་ཙང་། ཨ་ནི་སེལ་ཀོབ་བོད་ཁྱིམ་དེ་ཚོ་ཚེས་27ལ་དུ་སུ་བཏང་གནང་ཡས་སུ་ཐུགས་གཏན་འཁེལ་གནང་ཤག་སློབ་གྲྭ་གཞན་པ་བྱིངས་དེ་ཚང་མ་ཚེས་29ནས་དུ་བཏང་གི་ཡོད་རེད། དེ་འདྲ་སོང་ཙང་ང་རང་བུ་མོ་འདི་ད་ལྟ་ལེན་ག་དུ་སུ་འགྲོ་བསྡད་ཡོད། བརྙན་ཐུང་དུ་སྤྱན་འབུལ་ཞུ་གི་ཞུ་གི་བྱེད་ཀྱི་ཡིན། ཐུགས་སྤྲོ་པོའི་ངང་ནས་གསན་གཟིགས་གནང་རོགས་གནང་དུ་ཞུ་ཡ་ཡིན་འདུག་ལགས་སེ། བཀག་སོང་། ད་ལྟ་ཆུ་ཚོད་4པར་ཤག་ཞོགས་ཀའི་ཆུ་ཚོད་4པ། ས་ཆ་འདི་མིང་ལ་ཀ་ལ་ཨམ་ཟེར་འདུག་འདི་ལའང་ཆར་ཆུ་ལུང་བསྡད་དེ། མགོ་ནག་མར་ལོག་ཡོང་ན་ཡང་དགོང་དྲོའི་ཞལ་ལག་མཆོད་ས་དེ་དེ་ག་རང་རེད་ཤག་ང་ཚོའི་བྷས་དེ་ཕ་གི་འདུག་ཨ། ཚུར་ཕྱོགས་དེ་ལ་ཡང་ཝོལ་ཝོ་ཞིག་འདུག་ད་ཤི་ནས་ང་ཚོའི་རོགས་པ་ཅིག་དེ་ལ་ཧ་པ་པུ་ལ་བབས་སོང་། ཨ་ནི་མེ་ཌམ་གྱི་དེ་རེད། མེ་ཌམ་གྱི་ཨ་མ། ཡ་ད་དུ་བའི་བ་བའི་ལོ། ཨོ་ཡ་ཡ། སེལ་ཀོབ་བོད་ཁྱིམ་ལ་སླེབས་སོང་། ད་ལྟ་སྤུ་གུ་ཚོ་འདིར་བཞག་སྔ་ཏོག་འཛིན་གྲྭ་ཚོགས། ཉུང་རྒྱབ་ཏུ་བཏང་ཡ་རེད་ཤག་འདི་པ་རུ་འདི་ལ་ང་སེལ་ཀོབ་བོད་ཁྱིམ་གྱི་ལག་ཤེས་བཟོ་སློབ་སྡེ་ཚན་འབྱོར་བ། འདི་ནས་མར་འགྲོ་བསྡད་ཡོད། རྣམ་པ་ཚོ་ལ་ངས་སྟོན་ཡ་ར་ན། ག་རེ་ག་རེ་ཡོད་མེད་སྟོན་གྱིན་སྟོན་གྱིན་བྱས་ཆོག་གཟིགས་ཀྱིན་གཟིགས་གནང་དགོས་ཞུ་ཡ་ཡིན། མི་རྙིང་པ་རྗེས་ཚེ་འདས་འདུག་བ་ལ། སུ་ཇཱ་བོད་ཁྱིམ་ནས། དེ་ལ་བོད་ཡིག་དགེ་རྒན་བྱེད་མཁན་མི་རྙིང་པ་རྗེས་སླེབས་བསྡད་རེད། བཀྲ་ཤིས་བདེ་ལེགས། མི་རྙིང་པ་དེ་མཐོང་སོང་ཨ། སྐུ་གཟུགས་ཟེར་ན། ད་ནས་ད་ནས། སྐུ་ཁམས་བཟང་། དེ་རེད་བ་ད། ཨ་ནི་དེ་རིང་འཛིན་གྲྭ་ཡོད་མ་རེད། གུང་སེང་། གཙང་སྦྲ་མཆོད་རྟེན་བྱེད་ཀྱི་ཡོད་པ། མཇུག་སྡོམ། འདི་ཅན་གུང་སེང་ར། མཆོད་རྟེན་འདི་དཔེ་རྙིང་བཞེངས་འདུག་ད། བྱང་ཆུབ་མཆོད་རྟེན་རེད་བ། ཨོ། དངོས་གནས་སྙིང་རྗེ་མོ་བཞེངས་ཤག་དེ་ཟུར་དུ་བ་ལ་ནི་ཞབས་བཀྱག་འདི། བསྡད་རྒྱུ་ཡོད་པ་མ་ཎི་འཁོར་ལོ་བསྐོར་རྒྱུ་ཡོད་པ། ཆབ་ཡོད་པ། ཨ་ནི། ཁ་སྐོམ་པ་ཡིན་ཆབ་བཞེས་རྒྱུ་ཡོད་པ་དེ། དཔེ་འདྲ་ཅིག་གོ་སྒྲིག་ཞུས་ཤག་ཧ་ལས་པ་རེད་ཤག་དངོས་གནས་སྙིང་རྗེ་མོ་ཞིག་རེད་འདུག་སྡོད་ཁང་། རྣམ་པ་ཚོ་གཟིགས་དང་ལ། སྡོད་ཁང་། དེ་ག་སྡོད་ཁང་རེད། བུ་མོ་ཚང་མ་སྡོད་ཁང་། ཨ་ལས་དེ་གང་ལ་ཡོད་པ་དེ་ཆ་ཚང་འདིར་ཤག་ལག་ཤེས་བཟོ་སློབ་ཀྱི་བུ་དང་བུ་མོའི་གི་སྡོད་ཁང་། འདི་ཆ་ཚང་སྡོད་ཁང་རེད་བ། བུ་མོའི་སྡོད་ཁང་དང་བུའི་སྡོད་ཁང་། འདི་ཡང་འདི་གར་ཆེ་བ་རེད་ག་ལ། བཟོ་གི་རེད། ཨ་ལས། འདི་གས་འདི་ད་ལྟ་ཉམས་གསོ་བྱེད་དགོས་རེད་ས། ཕ་གིར་གཅིག་འདུག་ཨ། འདི་འདིར་བཞག་བཟོ་སློབ་སྡེ་ཚན་ཁོ་རང་ཚོ་གི་སྨན་ཁང་རེད་ས། འདི་དེ་ག་རེ་སྐད་འཕྲིན་རོ་ཡ། སྐད་འཕྲིན་ཆས་ད་ལྟའི་ཆ་ནས་འདུག་སྒོ་བརྒྱབ་བཞག་དེ་ནས་ཚུར་ཡོང་དུས་ཙམ་པ། འདི་ག་རེ། ལས་ཤག་འོ་དེ་ལས་ཤག་རེད་ས། གསང་སྤྱོད་ར། ལས་བྱེད་ཚོའི་གསང་སྤྱོད་ར། དེ་ནས་འདི་ནས་ཕར་འགྲོ་དུས་ཙམ་པ་ཡང་དེར་ཤག་བཟོ་སློབ་སྡེ་ཚན་འདི་ཚོའི་གི་ལག་ཤེས་ག་རེ་ཡིན་མེད། རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཞུ་ཅིག་ཡིན། Motor Vehicles Shop Mechanic Workshop རེད་ཤག་ཨོ་ཧོ་ཧོ། དཔེ་བཀྲ་ཤིས་འདུག་ད། ད་ཚང་མ་འདིར་སྦྱང་དགོས་ར། ད་མོ་ཊ་སོ་སོ་ཏོག་ཏོག་བྱས་ཚང་མ། དེ་ཡར་བྱེད་དགོས་ར། འདི་ཚོ་བེད་སྤྱོད་རེད་མོ་ཊ་འདི་ཚོ། བེད་སྤྱོད་རེད། ཨ་ལས་སྦྱང་དུས་ར། སྦྱོང་བརྡར་བྱེད་པའི་སྐབས་ལ། ཨ་ལས་སོ་སོ་ཏོག་ཏོག་བྱེད་ས་དེ། ད་ཕ་གི་ཚང་མ་བཟོས་ས་ཡོད་ཡིན་ས་རེད། མ་རེད། ཨ་ལས། ད་ཕ་གི་སྦྱང་ས་འགྲོ་ཡིན་གྱི་ར། རྙིང་པ་རེད་འདུག་ཨ། ད་འདི་བེད་སྤྱོད་མེད་ཆགས། ཨ་ལས་ལས་ལས། ཅ་ལག་རང་མི་འདུག་ཨ། རེད་རེད་རེད། འོ་དེ་དེ། འཕྲུལ་ཆས་ཀྱི་སྡེ་ཚན་དེ་འདི་ཆགས་བསྡད་ཤག Engine section དེ་འདུག་ཨ། ད་དེ་ལ་ཨིན་ཇིན་འདྲ་མི་འདྲ་འདུག་མོ་ཊ། འདི་འདིར་ཤག Simson P4 diesel engine འདི་ཤག་དེ་ལ་ཡོད་པ་དེ། Mahindra petrol engine། དེ་ལ་ཡོད་པ་དེ། Ambassador རེད་ཤག་ཀར། Hindustan Motors MREI ཡིན་ས་རེད། པེ་ཊྲོལ་རེད་ཤག་དེ་ནས་དེ་མ་རུ་ཏི་སུ་ཛུ་ཀི injection system། འདི་རེད་ཤག་འདི་ཨིན་ཇིན་འདི་རེད་ཤག་ཊ་ཊ་སུ་མོ་གི། ད་འདི་ནང་ལ་ཤིང་བཟོ་སྡེ་ཚན་འདི་རེད་ཤག་ཁྱིམ་ཚང་ལ་ཅིག་གསང་བ་ཅིག་གི་སྐམ་པོར་ཞིག་དང་ཚང་མ་ཨེ་ཇི་སུ་འདི་གི་བཟོ་དེ་ཤིང་གྲོག་གྲོག་བྱས་ཡང་བེད་ཀུ་ལོ་ལོག་རེད། གོང་ཆེ་རེད། ཨོ་གོང་ཆེ་རེད། པ་ལའི་རེད། གོང་ཆེ་རེད། ཤིང་བཟོ་དང་འབྲེལ་བའི་འཕྲུལ་ཆས་རིགས་ཚང་མ་འདི་ནང་འདུག་ད་ཅི་ཚ་ལ་རྒྱག་ཡ་དེ་ནི་ཟེར་བ་བཞིན་ཝེལ་ཌིང་སྡེ་ཚན་འདྲ་བོ་ཅིག་ཡིན་ས་རེད། ཕལ་ཆེར་ངས་ནོར་མེད་ན། མཐུན་རྐྱེན་དཔེ་འདྲ་ཞིག་འདུག་དེ་ལ་ཡང་དེ་དེ་ཤིང་གི་རེད་ཤག་ཤིང་བཟོ་འབྲེལ་བའི་གི་ཅ་ལག་དེ་ཚང་མ་སློབ་ཕྲུག་ཚོས་བཟོ་རྒྱུ་རེད་ཟེར་གྱི་འདུག་དེ། ད་དེ་ནས་བཟོས་ནས་ཁྱེད་རང་ད་ག་རང་ནས་ལས་ཀ་ཟིན་པས། ཨ་ལ་ཡིན་ད་ལ་དེ་ལ་དེ་མ་ཡང་དང་པོ་ང་ད་རུང་ཚོ་ཨིན་ཅན་ཅིག་ར། བཟོ་སློབ་ཀྱི་སློབ་ཕྲུག་ཚོས་འཁྲབ་སྦོལ་རྩེ་ས་བར་གསེང་སྐབས་ཡོད་ར། ནི་ཁ་སང་ཉིན་ཞག་གཅིག་བསྡུར་ཚར་སོང་ཤག་ཁོང་ཚོ་རྒྱ་གར་མཉམ་དུ་ར། བསྡུར་ནི་རྒྱལ་ཁ་ཐོབ་ཤག་སྒོར་མོ་ཁྲི་1་ཐོབ་པ་རེད་ས། སློབ་ཕྲུག་ཚོ་བར་གསེང་ཡིན་ཟེར་ཕ་གིར་འགྲོ་བསྡད་ཤག་ཚོ་ཕྱེད་ཀ་བར་གསེང་། ཨ་ལས། བཅུ་ཕྱེད་ཀ་ནས་11་ཏག་ཏག་ཞིག་འོང་ད་ལྟ། ཆུ་ཕྱེད་ཀ་ནས་ག་རུ་ཡོད་ར། ཡོད་རེད། ང་ཚོ་ཡ་ལས་ཆུ་ཚོད་སྐར་མ་20་མ་ཤོར་མར་ད། བར་གསེང་ཐུང་བ་ཡིན་ན་སྐར་མ་10་ར། ང་ཚོའི་སློབ་ཕྲུག་ཅིག་ཐུག་སོང་སྟེ། ལྷ་མོ་ཚེ་རིང་། བཀྲ་ཤིས་བདེ་ལེགས། བདེ་པོ་ཡིན་པ། འདི་ཁོང་ཚོའི་གི་འདིར་ཤག་ཞལ་ལག་དང་འབྲེལ་བ་ཡོད་པའི་ཐོག་ནས་སྦྱོང་བརྡར་བྱེད་ས། Training kitchen། ལགས་སོ། ནང་ལོགས་གཟིགས་ཡ་བྱས། སྔོན་མ་བསླབ་པ་མཐར་སོན་པ་དེ་ཚོ་ཡིན་ས་རེད་པ་ཤེས། དེ། དགེ་ཤེས་རབ་ལགས་ང་ཚོའི་གི་འདིར་ད་སློབ་ཟུར། དེ། ད་དེ། 2008་དང་2009་བར་གྱི་བསླབ་པ་མཐར་སོན་པ་ཚོ་རེད་ཤག་ད་ཁོང་ཚོ་ཞལ་ལག་བཟོ་སའི་གི་སྡིངས་ཆ་འོ་འདིར་ཞིག་ད། དཔེ་ཁམས་གཙང་དོ། ཞེ་པོ་ཅིག་འདུག་ད། ད་འདི་ག་སྦྱང་དགོས་ར། ད་སྤུ་གུ་ཚོ་གི་ཧུར་ཐག་པ་དང་སྦྱངས་མ་ཡིན་ན་ད། མཐུན་རྐྱེན་ད་ཧ་ལས་པར་འདུག་དེ་ན་ཅིག་དེ་ནས་ཐོན་མཁན་རྩེ་གྲ་དེ་བྱུང་བ་ར་ཡང་། རྒྱ་གར་གྱི་སྐར་མ་ལྔ་ཅན་ཟ་ཁང་ནང་དུ་ལ་ལས་ཀ་བྱེད་མཁན་མང་པོ་འདུག་དེ་ནས་ཐོན་རྒྱུ། དེ། དེ་རེད་ཤག་ད་ཐོན་མཁན། ད་དེ་བོད་ཡིག་གི་འཛིན་ཁང་རེད་ཤག་སློབ་ཁྲིད་གནང་སའི་འཛིན་ཁང་། དེ་ནག་ཁུང་རེད་ཤག་ད། དེ། དེ་ཆ་ཚང་སློབ་ཁྲིད་གནང་མཁན་རྒན་ལགས་རེད། འཛིན་ཁང་དཔེ་མི་སྲིད་ཚ་སོ་སོ་ཞིག་འདུག་ད་ནི། སྒྲོ་མདོག་ཁ་པོ་ཞིག་འདུག་བ། ཆ་ཚང་སློབ་ཕྲུག་རེད། སྤུ་ཆ་ཚང་འདི་ན་ཡོད་ད་འགོ་རེད། ཨ་ལེ། བོད་ཡིག་འཛིན་ཁང་ནས་མར་ཕྱི་ལོགས་ལྟ་དུས་ཙམ་པ་ཡ། ཕ་གི་ཡིག་ཚང་ཁ་རེད། ཡིག་ཚང་ཕ་གི་འོག་དེ་ཡིག་ཚང་རེད་ས། ཐོག་དེ་འཛིན་ཁང་རེད་བ། ཨོ་འཛིན་ཁང་། དེ་ནས་ཕ་གི་དེ་ཚོགས་ཁང་བྱས། དེ་ནས་ འོག་དེ་དཔེ་མཛོད་བྱས། དཔེ་མཛོད་བྱས། སྒང་དེ་འཛིན་ཁང་བྱས། འཛིན་ཁང་བྱས། དེ་ནས་ཤོག་གཡོན་ཕྱོགས་དེ། འདི་ཚང་མ་འདི་རེད་ག་ས་བེ་ཀ་རི། ཨ་ལེ། ཚར་སེ་སུ་ས། ཨ་ཧ་ཧ། ཁོར་ཡུག་དཔེ་སྐྱིད་མདོག་འདུག་ད། ཌོ་ཝིང་གི་འཛིན་གྲྭ་དེ་རེད་ཤག་དེ། ཐིའོ་རི་བྱེད་ས་ཆ་ཚང་འདི་ལ་རེད་ས་ཁོང་ཚོ། ཨ་ནི་པྲེག་ཊི་ཀལ་སྦྱོར་བ་ལག་ལེན་དངོས་སུ་བསྟར་ས་འདི་ད་ཅི་གོང་ལ་སྟོན་པ་ནང་བཞིན་གྱི་ཕ་གི་ལ་རེད་ཟེར་དུ་གསུང་གི་འདུག་ཁོང་ཚོའི་འདིར་ཤག་བེ་ཀ་རི་བཟོ་ས་འདི། ད་འདི་རྙིང་པ་རྙིང་པ་རེད་ད། ར། ཨོ་འདི་ཚོ་ཅ་ལག་རེད། ད་གཙོ་བོ་དེ་མ་གི་བ་དུ་ར། ཨོ་གཙོ་བོ་དེ་ཞིག་མ་རེད། ད་ཁོང་ཚོ་བཟོ་མཁན་དེ་ཚོ་ར་ཡང་། ཨོ། དེ་ཅི་ཟེར་རེད། ད་དེ་རིང་ཡོད་མ་རེད་ས་ཁོང་ཚོ། གཙང་བཟོ་བྱས་དེ་འདིར་ཤག་འདི་འཛིན་ས་འདི་རེད། ཨོ། གྲུ་བཞི་འཛིན་ས། འདི། ནས་དགོང་མོ་ཞུས་ཚར་ཡིན། ད་ང་ཚོ་ཧར་པ་པུར་ལ་ཡ་སྤྱི་སྤྱོད་རླངས་འཁོར་དེ་སྒུག་བསྡད་ཡོད། ནེ་ཤ་ནལ་འགྲོ་མཁན་ར། སྤྱི་སྤྱོད་རླངས་འཁོར་སྒུག་བསྡད་རེད། ནན་སིང་གི་ས་ཆ་དེར་སླེབས་སོང་། དེ་ལ་ཡ་སྤྱི་སྤྱོད་རླངས་འཁོར་གྱི་བབས་ཚུགས་ཆུང་ཆུང་ཞིག་འདུག་རི་གཅིག་སྒང་ལ་ཞེ་པོ་ཚ་པོ་འདུག་མ་ནས་པོན་ཊ་ས་ཧིབ་ནས་ཡོང་ཡིན་པ། ཨོ་དེ་འདྲ་ཞིག་འདུག་དེ་རྗེས་ལ་རང་འཇགས་མ་འགྲོ་ཡ་རེད་ཡ། ཡོད་ཞིག་ལ་ཀ་ལ་ཨམ་ཟིག་ལ་བཀག་སོང་། དེ་འདྲ་ཞིག་འདུག་འབྲས་བྱས། ལས་བྱས། དཱལ་བྱས། ཅ་ན་བྱས་ཏེ། ནས་རའི་ཏ་ཡིན་ས་རེད། ཨོ་དེ་འདྲ་ཞིག་འདུག་ཉིན་ནང་གོ། ང་ཚོའི་བརྙན་ཐུང་ལ་གསན་གཟིགས་གནང་བ་ལ་ཐུགས་རྗེ་གནང་། རྗེས་སུ་མཇལ་ཡོང་། ཁམས་བཟང་།